Cheers. ཀོ་ཀོ་ནཊ་ཆེ། ཚེ་རིང་། ཚེ་རིང་། ནད་མེད། ཚེ་རིང་། ང་ལ་ང་ལ་གསུམ་དེ། ཚེ་རིང་ནད་མེད། Cheers. ཨ་གསུམ་ད་ཆུ་ Cheers ལ་ཟ་མ། Cheers. Good morning. ད་ད་བསང་བཏང་ར་ཞུ་འདོད་སྐྱོ། Good morning. ད་ང་ཚོ་དེ་ཅེས་ཞིག་རེད། Happy Valentine's Day ལ། ང་ཚོ་ཨ་མ་ང་ཚོ་ལ་ Happy Valentine's Day ཅེས་ཞིག་འདི་ཡོད་རེད་ཡ་ལ། ཡེ་བའི། ཨ་མ་और माँ दीदी के साथ है ना। सब कुछ चेहरे नजर आता है। हाँ, अच्छा। सब याद आ गया तो पूरा भूल गया खाने का। Anyway, ད་ད་རིང་ཁྱོད་ Happy Valentine's Day ཡོད་མ་ར། Never, never. ཨ་ད་ད། Nepal. Valentine's Day ཡོད་མ་ར་ད། Valentine's Nepal, not India. ཨ་ལེ། ཨའི་ཀེ་ཡ་དེ་ལའོ་མ་ར་ད་ཁྱོད་ཇ་མ་བཏུང་ར་གར་བཏུང་གི་ས། ལིམ་བུ་ཇ། ང་རྒྱ་གར་རྒྱ་གར། རྒྱ་གར་ར་ལིམ་བུ་ཇ་བཏུང་ར། ཨའི་ཀེ། སྙིང་རྗེ་ཉམས་མོ་སྙིང་རྗེ་ཤ། སྙིང་རྗེ། ཡ་གུਪྟ་བཀྲ་ཤིས་བདེ་ལེགས། कैसे हो गुप्ता? हाँ? कल परसों क्यों नहीं आया? मेरे को मालूम नहीं, कल ये मिला ना, उधर बोला, संजय बेटो मिला। चटनी गड्डी गड्डी। चटनी, सांभर, oh my gosh. ད་ད་རེས་མོ་འདྲ་དེ་ཨིཌ་ལི་ཟ་ནི། सांभर, wow. ངས་ཟེར། ཨབ་ཁའོ་ཡ། ཨ་འདི། གུཔྟ་ཨ་འདི། ང་ཚོ་ག་རི་དང་ངའི་མོ་ཊ་དང་ངའི་དེ་ལེ། ཅི། ཝེ་ད་བོ་ལ་མ་གཏོང་མ་ཞུ་ཝེ་མ་དེ་ལ། དེ་ལེ་ཟ་བ། ཨིན་འདི་ཁྲལ་རེད་ག་དུས་ཁྲལ་ཡིན་འདི། ཨ་འདི་ཅི་དེ། ཨོ། དེ་ཨ་འདི་ཨ་འདི་ཅི་ར། ཨོ། ཨའི་གེ་ལའོ་ཉམ་མ་རོ་ཁྲལ་ར་ཡ་ཨའི་གེ་ཨ་མ་ག་ཤི། ཨ་མ་ཨེ་ག་ཤི། ང་ཚོ་ཨ་མ་གི་ཨེན་ཊར་ཊེན་མེན་ཊི་རེད། ང་ཚོ་ཨ་མ་ཁྱོད་ཌཱན་སི་འཁྲབ་ར། ཁྱོད་ཌཱན་སི་འཁྲབ་ར་ང་ཚོ་ཨ་མ་ཨེ་ག་གི་འདུག་གེ། ཨོ་རེད། མ་དེ་ཁྱེད་རང་བེ་ས་ལ་ཨ་མ་དེ་ང་ཚོ་ད་རེས་བོ་ཌ་དང་ཨིཌ་ལི་རེད། ཨོ་ཨ་མ་ས་ཨ། ཁྱེད་ཅེ། ཁྱེད་ཅེ་ལེ་སྙོམ་པ་རོ་ར། ཁྱེད་ཅེ་ལ་ད་སྙོམ་པ་རོ་ལ་ད། གལ་སྲིད་ང་ལ་གཤོག་པ་ཡོད་ན། ཁྱེད་རང་ལས་ཀ་ད་ད་ཡོད་ས་རེད། བ་ཡེ། ཁྱེད་རང་ག་པར་ཡོད་ཨ། ཨོ་ཡ། ཨོ་སྐྱིད་བྱུང་སོང་ས། ཨོ་ཡ། ཇ་འཐུང་ད་ཇ་ཁ་ཚོ་མ་དེ་ཡ། རྒྱ་གར་ནི་རྒྱ་གར་ཁ་ནི་ལན་པ་མ་རྒྱ་ལུང་པ་ལེ་རྒྱུ་ར། ཨོ། ལུང་པ་ལེ་ར་ང་རྒྱ་ལུང་པ་གི་རྒྱུ་རེད། ཨ་ལེ། རྒྱ་གར་རྒྱ་གར། མིག་དང་ང་རྒྱ་གར། ཨ་ལེ། ང་རྒྱ་གར་འདུག་ཨ་མ་ཨེ་ག་ཤ་རེ། Passion fruit, I want more. Blueberry, blueberry. मैं तेरा रांझा करता हूँ, मैं तुझसे ही वादा। 114། ཆག་དོ། ལག་པ་ཉར་བསྡད། ཨམ་ཆི་ཆར་དང་། ཆུ་ཚོད་ག་ཚོད་རེད་དོ། ཝེ་ལེན་ཊའིན་ཌེ་ལ་མེ་ཏོག་སྤྲད་ལིག་དེ་ཨ་མ་ལ་སྤྲད་ལ་ཟེར། ཨ་མ་ལ་གཅིག་སྤྲད་ལ་ཟེར་ཡ། ཨ་མ་ལ་གཅིག་སྤྲད་ལ་ཟེར་ར། དགའ་བོ་ཐུགས་རྗེ་མེ་ཏོག་དགའ་བོ་ཐུགས་རྗེ་མེ་ཏོག་མ་དེ་ང་ཚོ་ལ་ Happy Valentine's Day ལ། ཨ་མ་ Happy Valentine's Day to ལབ། ཨ་ཡ་མ་དེ་ཡ། མ་དེ་ང་ལ་སྤྲད། Happy Valentine's Day. Thank you མ་དེ་བི་ལ། Thank you མ་དེ་བི་ལ། ཚེ་རོགས་ལ་ཡ་ Happy Valentine's Day. ཨ་མ་པད་མ་ལྷ་མོ། Thank you མ་དེ་བི་ལ། There you go. ང་ལ་ Valentine's Day སྤྲད་ད་མ་དེ་བི་གི་སྙིང་རྗེ། ཨ་ཡི་དཔེ་ར་དངོས་གནས་ཡག་པོ་ར་ཡེ་ཤི་ངེ་མ་རེད། དེ་ད་ང་གཉིས་རོགས་པ་ང་ཚོ་སློབ་གྲྭ་གཅིག་པ་བུ་མོ་སླེབས་སོང་། ཆ་ང་ཚོ་བསྡད་དེ་ཡོད་ད། ངས་ཅིག་སྐད་བཤད་དགོས། This is our lunch, ཨ་མ། This is our lunch. This is our lunch. This is guma. And oh my gosh. And this is ketchup. This is ketchup. ཁྱོད་ཀྱི་ལན་ཆི་རེད་ད་རེད། ཁྱོད་ཀྱི་ལན་ཆི་རེད་ད་རེད་དེ། Husband. ཨ་ནི་མ་དེ་མོ་རང་རང་བཟོས་རྒྱུ་རེད། མ་དེ་མོ་རང་གི། མ་དེ་ལ་is here. Oh my gosh, one mushroom. Mushroom. ཨ་མ་པད་མ་ལྷ་མོ་is having. དེ་ད་རིང་དབང་རེད་ད། དབང་དེ་ཀྲུང་ཧྭ་ཁྱིན་ལས་ཟ་མོ་ཁྱེད་ཚོས་ཀྱི། ཨོ་ཡ། ཧོ་ཚེ་རིང་སྟོན་ས་ཡིན་ད་ཅི་ནི། ངེད་ཀྱི་རོགས་པ་བུ་མོ་ཚེ་རོགས་ལགས། ཚེ་རོགས་མཛེས་མ་ལགས། ཚེ་རོགས་མཛེས་མ་ལགས། And here we go, lentil dal. Yes. ངའི་ཨ་ཁུ་ཡ་ཨ་མ་ལགས་རྗེས་འདེད་བཏགས། This is my uncle, but I used to call Chocho. Right? ང་ལ་ལ་བ། ང་ལ། Okay, thank you. Mucho gracias. Mucho gracias. ནེ། ད་ང་ཚོ་མ་དེ་ཡོད་ཀྱི་ར། དེ་ཡོད་ཀྱི་ར་དེ། ཁ་ཟས་དེ་མ་དེ་མོ་རང་བཟོས་སྐྱོར་འདུག་ད་ད་ཁྱེད་ཚོ་དེ། ཉི་མ་གཅིག་གི་བཟོས་ཤག་དེ་ཁ་ཟས། ད་ལབ་ཁྱེད་ཚོ། མ་དེ་མཉམ་དུ་ཅ་ལེན་ཇི་བྱེད་མཁན་ན་ཤོག་ད་ཁྱེད་ཚོ། ཨ་མ་དེ་ཅ་ལེན་ཇི་བྱེད་མཁན་ན་ཤོག་ལབ། Okay, I'm always ready ལ་ད། མ་དེ། I'm always ready ལ་ད། ཁ་ཟས་པར་རྒྱབ་ན། ཁ་ཟས། ཨ་མ་བདེ་བོ་ཡོད་མ་ར་དང་པོ་འོང་དེ། गहरा हुआ། ཞོགས་ཀའི་ཆུ་ཚོད་ག་ཚོད་རེད་ལབ་ན་ད་ལྟ་ཞོགས་ཀའི་ཆུ་ཚོད་8་དང་ཚར་སོང་། ཨོ་ཀེ། ཨ་ནི་ང་ནང་གཙང་མ་བཟོས་ཏེ་ཡོད་ད་ལྟ། ནང་ཚང་མ་རྒྱབ་སྟེ་ཡོད་དོ། ཁྱེད་རྣམ་པ་ཚང་མ། ཨ་ནི་ང་ཚོ་གི་དེ་ཀོ་ཀོ་ནཊ་འདི་ཡོད་རེད། ཀོ་ཀོ་ནཊ། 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 ཨ་ནི་ང་ཚང་མ་རྒྱབ་སྟེ་ཡོད་དོ། མ་ཏིས་ནས་ར་ཨ་ནི་ང་ལུས་རྩལ་ཅིག་རྩེ་ཡིན་པ་དེ་མ་ཚང་མ་ཅིག་རྒྱབ། ཨ་ནི་ཡང་ལས་ཀ་བྱེད་ཀྱི་ཡོད་དོ་བ་ཡིན་ཡང་ང་ཚོ་ཚང་མ་ལ་ང་ལས་ཀ་བྱེད་དགོས་མ་རུང་མ་བསམ་ཞིག काम करता है भाई, ओके? मैं काम करके सब कुछ यहाँ पे तू ही है मुझको बता दे चाहूँ मैं या ना अपने तो दिल चाहूँ मैं या ना। ཉི་མ་ཡིན་དུས་དེ་ཝི་ཊ་མིན་ཌི་ཟ་བ་རེད། ཝི་ཊ་མིན་ཌི་དགོས་མ་རེད། ཨ་མ། Good morning. ཨ་མ་ད་རེས་ཅི་ནི་ད་ཚང་མ་ཕྱི་ཟ་དེ་ཅ་ན་ཟ་དེ་ཅ་ན་ར་ཨ་མ། ཅ་ན་ཟ་ར། Good job. ཟ་ལོ། དེ་མ་དེ་གི་ཅ་ན། ཨ་ནི་ང་ཚོ་ད་ལྟ་རྡོ་ས་དང་འདི་ཉོས་ཡིན་པ་བོན་ཌ། རྡོ་ས་གུབ་ཏ་ག་ཅི་རེད། ཨ་ནི་ཅཊ་ནི་ཨོ་མར་ཤི་གོ་ང་ཤི་གོ་ད་ནོར་ཤི་ནོར་འཁྲུལ་ཤོར་སི། ཅཊ་ནི་ཆོ་ལེ་ཇ་བྷུ་ཇ and then roti. Oh my la la. ཨུ་ལ་ལ་མ་ད། Oh my gosh. ར་མ་དེ། མ་དེ་གི་དུག་ལོག་རང་ཆ་གྱོན་ཞིག་ལ་གི་དེ་གི་མི་དེ་ཚོ། ང་གི་དང་པོ་རང་ཆ་གྱོན་ཡོད། ཇོ་ཡ་མེ། མ་དེ་ཏུ་ལུམ་རེ་ཞིག་གི་ཤིན་ད་ལ་ཚོ་མ་ཟེ་བེ། མ་དེ་དེ་ཡོད་ཡོད་ད་གཙང་སྦྲ་ཡོད་ཡོད་བེ། ལ་ཁིང་མ་རེད་ལ་ན་སྤེན་པ་ལ་མོ་ཟ་དེ་ཤི། ཨ་མ། Enjoy. ད་བཀྲ་ཤིས་བདེ་ལེགས་ལབ་ལ་ཡ་མིན་ད་ག་ཅི་ལ་ན་ར། མི་དེ་ཚོ་ཨེ་འདྲ་ལ་ཡོད་འདུག་ས། ག་རེ་བཀྲ་ཤིས་བདེ་ལེགས་བཀྲ་ཤིས་བདེ་ལེགས་ལ་བཅུག་འདུག་ལེ་ས་གང་ཚོ། ཨང་ཆེ་ལ། ཨ་མ་དེ་གཅིག་ལ་ད་བཀའ་བཀྱོན་རོགས་བཏང་ཡོད། གཅིག་བཀའ་བཀྱོན་བཏང་ད། ཨ་ད་ཁྱོད་རང་འོ་ད་རྒན་བ་བཀའ་བཀྱོན་བཏང་སར། ཨ་ཚེ་དེ་ལ་མང་མང་མ་ལ་ལ། མོ་སྡུག་ཁྲེལ། ཨ་ཚེ་མང་མང་མ་ལ་ལ། Good morning. ཨ་ཚེ་དོ། གདོང་པ་དང་པོ་ར་མགོ་བཀྲུས་པ་དེ་མགོ་བཀྲུས་ར་ནི་ད་སྐྲ་ཤང་ཤང་བྱས་འོ་དེ་ལགས་ད་དེ་ངེ་ར་ང་རང་ང་ཅེ་འདི་རེད་གར་ས། Natural. This is my natural looks. So everybody hope like it. Share comments, like good comments, okay, not the bad comments. ཨོ་ཀེ་ཆའོ། མཇལ་ཡོང་། མིག་ཞར་ཨམ་ཅོག་འོང་དོ། སི་སི་ཊར་ཚང་མ་འཛོམས། སི་སི་ཊར་ཚང་མ་འཛོམས། སི་སི་ཊར་ཚང་མ། དེ། སི་སི་ཊར། ཨ་མ་གི་འདི་རེད། ཨ་ནི། འབྲོག་མོ་ཁམས་འདྲི་ཡག་ཀྱང་ས། ངོམས་པའི་སོ་ནི་མི་འདུག་ས་ར། བྱང་ཐང་ཐང་ག་ཡག་ཀྱང་བཏབ་པའི་ལོ་ནི་མི་འདུག་ཨོ་ད་འདི་ཉན་པ་ལ། འབྲོག་མོ་ཁམས་འདྲི་ཡག་ཀྱང་ངོམས་པའི་སོ་ནི་མི་འདུག་ས། མ་དེ་རྒྱུ་མ། ཤ་ཤག་པ་ཀྱང་ས་ར། ལྕགས་ཤ་ཀྱང་ས་ར་སོ་ཡ་ར་སོ་པ་ར་རུ། སོ་མེ་བ་ཆ་ས་ར། ཤེ་ས་སོ་མོ་གོ་ཡིན་ལ། ལྟོ་མི་འདུག་བསམ་གཏན་པའི་ལྟོ་མི་འདུག་ལྕགས་ཤ་ཟ་ཟ་ཡིན་ར་ལྕགས་ཤ། ཤ་ལྕགས་པ་ཀྱང་ཀྱང་ས་ར། དེ་མོ་ལྟར་ལྟར་ངས་ཤེས་ཀྱི་ང་ཤེས་ཀྱི་ཟེར་ར། མ་ཤི་ཁྱོད་རང་མ་ཤི་ངས་ཤེས་གོ་ལེ། མོ་མོ་གྱོང་པོ་རེད་གྲུ་གི་རེད་དེ་མོ་བ་ས་ང་རང་བྱས་ཤེས་སོ། མོ་ཅིག་ར་ཅོ་ལྟ་ས་སྐོར་ཅིག་བྲུས་སོ། ཁྱོད་ཀྱང་ངུ་མར་སོ་ཀྱང་། ཉི་མ། ལྕགས་ངུ་མར་སོ་རྒྱབ་ཟེར་གི་མ་གི། ཉི་མ་ཚེ་ཉི་མ་ག་ཅིག་ཤེས་གོ་ར་ད་ཨ་མ་ཁོང་ཚོ་ཉི་མ་བོད་ཕ་ཡུལ་ག་ཅིག་སྐད་ཆ། ཨ་མ་ཁོང་ཚོ་ཕ་ཡུལ་སྐད་ཆ་ཤེས་གོ་ར་ཕ་ཡུལ་སྐད་ཆ། ཁོང་ཚོ་ཕ་ཡུལ་སྐད་ཆ་ཤེས་གོ་ར་ཕ་ཡུལ་སྐད་ཆ། ལ་ད་ལ་ད། ཙ་ར་སྐོར་གི་རེད། ཙ་ར་ས་ཡ་ཉིན་མོ་རྫི་བོ་གང་ལ། ཙ་ར་ཁོ་རྫི་བོ་དང་། ཁོ་རོགས་པ་དང་ང་གི་ས། ཟ་ར་ཉིན་གུང་ཡོད། ཉིན་གུང་ཁ་ལག་རེད་ད། ཨ་ལེ། མེད་རེད། ཕྱི་ལོགས་ཐོན་ན་ཟ་བ་ཨ་སེ། ཨ་མ་ཡེ་ག་ཡང་ཕ་ཡུལ་སྐད་ཆ་ཤེས་གོ། ཨེ་ནི་ར། རྫི་བོ་དེ་སྙིང་རྗེ་ལྷག་མ་ཅིག་དགོས་ར། འདི་ག་ཨམ་ཅིག་རྩམ་པ་གཏོང་གི་ཡོད་ར། ཨེ་ནི་ཁོ་ཚོ་ཨ་མ་གྲོངས་མཁན་འདི་ག་ར་གང་རེད་ཟེར་ཏེ་པཱ་ལགས་སྤུས་ཚད་ཅིག་བཞག་རེད། ད་ལྟ་མེད་རེད། ཁོ་ཚོ་པི་ཀུང་ཐིག་འདི་ག་བཏུམ་འདི་བ་ཡེ་མི་ཡོང་ཟེར། ཉི་མ་ཉིན་ག་ལྟོགས་ཀྱི་ར། ཟ་ར་ཁོ་ང་འདི་ཟེར་ཡ་ར་ཚོ་དེ་ཉུང་འདི་ཉུང་འདི་ཚོ་ཟེར་ཡ། He is cooking here. Ramadi. Madi is cooking here. And every old lady is talking there. Madivi is cooking here. I'm here to help her. And Madivi is the best chef in the town. Lamb, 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 ལུག་ཤ། Ramadi. Coconut, coconut. Hey, let's taste this. ཨུ། རང་ལ་སྟོན་ངོ་བསམ་ཤེས་ལུས་ངོ་། So ད་དེ་བརྙན་ཐུང་དེ་མཚམས་བཞག་གོ་བསམ་སོང་། ཨ་མ་ཁོ་རང་ཚོ་ཀོན་ཊི་ནིའུ་སྐད་ཆ་བཤད་བསྡད་ཤག་ངས་བརྙན་ཐུང་མཚམས་བཞག་ཉི་མ་ཡོད་ཡག་པོ་འདུག་དེ་བརྙན་ཐུང་མཚམས་བཞག་ཨ་ནི་ངས་ད་ནས་བརྙན་ཐུང་ག་ལེ་ག་ལེ་སྟོན་གི་སྟོན་གི་བྱེད་དགོས། ཚང་མ་ལ་ལ་བཱའི།